ཨ་རིའི་གནད་ཡོད་མི་སྣ་མང་པོ་ཞིག་མཉམ་ཞུགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་དུས་དྲན་སྲུང་བརྩི་ཞུ་རྒྱུ་ཡིན་འདུག། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཨེ་ཙི་ནད་གཞི་སྔོན་འགོག་མུ་མཐུད་བྱ་གལ་ཆེ་བའི་འབོད་སྐུལ་གནང་བ། རྒྱ་ནག་གཞུང་གིས་ཧོང་ཀོང་གི་དམངས་གཙོ་ལས་འགུལ་བ་ཇོ་ཤ་ཝང་ལ་ལོ་གཅིག་ལྷག་ཙམ་གྱི་བཙོན་འཇུག་གི་ཉེས་ཆད་བཀལ་ཡོད་པ་རེད། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་རང་བཞིན་ཐོག་གནས་མུས་འདིའི་སྐབས། རྣམ་པ་ལྷན་རྒྱས་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་། མུ་མཐུད་སྔོན་འགོག་གི་བྱ་གཞག་ཁག་ལ་དམ་འཛིན་ཆེན་པོ་གནང་གི་ཡོད་པའི་རེ་སྨོན་ཞུ་གི་ཡོད། དེ་རིང་བོད་རྒྱལ་ལོ་2147་བོད་ཟླ་10པའི་ཚེས་18དང་ཕྱི་ལོ་2020ཐམ་པ་སྤྱི་ཟླ་12པའི་ཚེས་3གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གིས་ཕྱི་ལོ་2020སྤྱི་ཟླ་12པའི་ཚེས་12སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུས་ནས་མི་ལོ་31འཁོར་བའི་དུས་དྲན་དེ་བཞིན་ཀོ་བིད་19ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་དྲ་ལམ་བརྒྱུད་སྲུང་བརྩི་ཞུ་འཆར་ཡོད་འདུག་པ་དང་། ཉིན་མོ་དེར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡང་འཁེལ་གྱི་ཡོད་པ་རེད། དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ལྕམ་ཇོ་ཌི་ཝི་ལི་ཡམ་སི་ལགས་དང་། གསར་དུ་བསྐོ་གཞག་བྱུང་བ་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་པ་སྐུ་ཞབས་རོ་བར་ཊི་ཌེ་སི་ཊོ། ཡང་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཊེཌ་ཡོ་ཧོ་ལགས་དང་། ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན། ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཨེན་ཌི་ལེ་ཝིན་ལགས། ཨ་རིའི་ནང་གི་ཐེ་ཝན་གྱི་གཞུང་ཚབ་ལྕམ་མོ་སའོ་པེ་ཀིམ་ལགས། ཡང་ཁ་ན་ཌའི་གྲོས་ཚོགས་འཐུས་མི་ཊིམ་ཨུ་བར་ལགས་སོགས་མཉམ་ཞུགས་གནང་རྒྱུ་ཡིན་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གིས་སྤེལ་བའི་གསལ་བསྒྲགས་ནང་བཀོད་འདུག་ལ། ཡང་དྲ་ལམ་གྱི་མཛད་སྒོ་དེའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱང་མཉམ་ཞུགས་གནང་རྒྱུ་ཡིན་པ་རེད། ཧོང་ཀོང་གི་མང་གཙོ་ལས་འགུལ་བ་ཇོ་ཤི་ཝ་ཝང་ལ་ལོ་གཅིག་ལྷག་གི་བཙོན་འཇུག་གི་ཉེས་ཆད་བཀལ་བ་དེ་ནི། རྒྱ་རིགས་དམངས་གཙོ་དོན་གཉེར་བ་ཡང་ཅི་ལིས་གསུངས་ན། བོད་དང་རྒྱ་ནག་ནང་ལོ་རབས་80འི་མཇུག་གི་དྲག་གནོན་བྱས་པའི་དུས་རབས་དང་གཅིག་མཚུངས་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། Hong Kong will undergo a dark age for sure. ཧོང་ཀོང་འདི་དུས་རབས་ནག་པོའི་ནང་འགྲོ་རྒྱུ་ངེས་པ་ཞིག་མཐོང་གི་འདུག་ཅེས་རྒྱ་ནག་དམངས་གཙོ་དོན་གཉེར་བ་ཡང་ཅིན་ལི་ཡིས་ཧོང་ཀོང་ནང་གི་དམངས་གཙོའི་ལས་འགུལ་བའི་ཐོག་དྲག་གནོན་བྱེད་སྟངས་ཐད་དགོངས་ཚུལ་གསུངས་སྐབས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྒྱ་ནག་དམར་ཤོག་རིང་ལུགས་ལ་ངོ་རྒོལ་གནང་མཁན་ཧོང་ཀོང་དམངས་གཙོའི་ལས་འགུལ་བ་གྲགས་ཅན་ཇོ་ཤི་ཝ་ཝོང་ལ་ལོ་གཅིག་ལྷག་ཙམ་དང་། ཨེག་ནེས་ཁྲའོ་ལ་ཟླ་བ་10། ཨི་ཝན་ལམ་ལ་ཟླ་བ་7གྱི་བཙོན་འཇུག་ཁྲིམས་ཐག་བཅད་དེ། ཁོང་གསུམ་2019ལོར་ཧོང་ཀོང་ནང་ཞི་བའི་ངོ་རྒོལ་གྱི་འདུ་འཛོམས་ཆེན་མོའི་ནང་ལས་འགུལ་སྤེལ་བར་ཉེས་པ་བཙུགས་ཏེ། ཕྱི་ཟླ་12ཀྱི་ཚེས་2ཉིན་བཙོན་འཇུག་བྱས་ཡོད་པ་རེད། And the same regime that conducted a massacre in Tibet in 1987, 1989. དམར་ཤོག་རྒྱུན་འཛིན་པ་འདི་ནི་བོད་ནང་1987དང་89ལོར་མི་གསོད་ཁྲག་སྦྱོར་ཆེན་པོ་བྱེད་མཁན་དང་། རྒྱ་ནག་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་དམངས་གཙོའི་ལས་འགུལ་བ་དམར་གསོད་གཏོང་མཁན། དུས་རབས་21པའི་ཤིན་ཅང་ནང་གི་ངལ་རྩོལ་བསྒྱུར་བཀོད་བཙོན་རའི་ཇུས་འགོད་པ་གཞུང་འཛིན་དེ་རང་རེད་ཅེས། རྒྱ་ནག་དམངས་གཙོ་དོན་གཉེར་བ་གྲགས་ཅན་ཡང་ཅིན་ལི་ཡིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། སྐུ་ཞབས་ཡང་ཅིན་ལི་ནི་རྒྱ་ནག་དམར་ཤོག་ཚོགས་པའི་དཔོན་རིགས་ཤིག་གི་བུ་ཕྲུག་ཡིན་ཞིང་། 1989ལོར་གནམ་བདེ་སྒོ་མོ་ཆེ་ཡི་ཐང་ཆེན་ཐོག་དམངས་གཙོའི་ལས་འགུལ་ནང་ཞུགས་མཁན་ཡིན་ཞིང་། 2002ལོར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས་བཙོན་འཇུག་བྱས་ཏེ་ལོ་5དུས་བཀག་འོག་གནས་མྱོང་ཡོད་མཁན་ཞིག་ཡིན་པ་རེད། I would appeal to the world that, just as I said, understand the nature of the Communist Party. ངས་འཛམ་གླིང་གཞུང་མང་ལ་ཇོ་ཤི་ཝ་ཝོང་གི་གནས་ཚུལ་འདི་དང་འབྲེལ་ནས་རྒྱ་ནག་དམར་ཤོག་རིང་ལུགས་ཀྱི་ངོ་བོ་འདི་གསལ་པོ་ཤེས་རྟོགས་དགོས་ཀྱི་འདུག་ཅེས་འབོད་སྐུལ་ཞུ་གི་ཡོད་གསུངས་ཡོད་པ་རེད། ཧོང་ཀོང་གི་ལས་འགུལ་བ་ཇོ་ཤི་ཝ་ཝོང་ལ་བཙོན་འཇུག་གི་དུས་བཀག་བཟོས་པ་འདི་ནི། གོ་ལ་ཧྲིལ་པོའི་ནང་གྲགས་ཆེར་གྱུར་བའི་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་གྱི་ཧོང་ཀོང་གི་ལས་འགུལ་འགོ་ཁྲིད་གཞོན་སྐྱེས་ལོ་ན་24ལ་སོན་པ། ཇོ་ཤི་ཝ་ཝོང་ལ་འབུར་འཇོམས་བྱས་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་སྐུ་ཚབ་ཞིག་གིས། With the public security law in the background, we are afraid that national security would be used more frequently as a pretext. ཧོང་ཀོང་ནང་དུ་མི་མང་གི་བདེ་འཇགས་སྲུང་སྐྱོབ་ལ་བསྙད་བཏགས་ནས། རྒྱལ་སྲུང་གི་མིང་ཐོག་ནས། ཞི་བའི་ངོ་རྒོལ་གྱི་འདུ་འཛོམས་རིགས་ལ་དྲག་གནོན་བྱེད་ཤུགས་ཆེ་རུ་འགྲོ་བའི་ཉེན་ཁ་མཐོང་གི་ཡོད་པ་གསུངས་ཤིང་། འདིའི་བརྒྱུད་ནས་ཧོང་ཀོང་མི་མང་གི་སྨྲ་བརྗོད་རང་དབང་ལ་འགོག་གནོན་ཆེན་པོ་བཟོ་གཞིར་འགྱུར་བ་ཐུགས་འཚབ་ངང་འགྲེལ་བརྗོད་གནང་ཡོད་པ་རེད། ཇོ་ཤི་ཝ་ཝོང་གིས་གཞུང་གི་ཉེས་འཛུགས་ལ་ཁས་ལེན་བྱས་མེད་པའི་ཁར། ཁོང་ཕྱི་ཟླ་12ཀྱི་ཚེས་2ཉིན་བཙོན་ཁང་དུ་བཅུག་ནས་དུས་ཡུན་སྐར་མ་13ཙམ་ལས་སོང་མེད་པའི་མཚམས་སུ། ཁོང་གི་ཁྲིམས་རྩོད་པ་བརྒྱུད་ ཊུའི་ཊར་དྲ་ལམ་ཐོག་ནས་བརྡ་འཕྲིན་ཞིག་བརྒྱུད་བསྒྲགས་བྱས་པའི་ནང་། ད་ལྟ་འཐབ་རྩོད་མཇུག་རྫོགས་མེད་ལ། མ་འོངས་འཐབ་རྩོད་ཀྱི་གཡུལ་སར་གདོང་ལེན་བྱ་རྒྱུ་ལྷག་བསྡད་ཡོད་ཅིང་། ང་ཚོ་ད་ལྟ་བཙོན་དུ་ལས་འགུལ་བ་གཞན་མང་པོ་དང་མཉམ་དུ་འདུ་འཛོམས་བྱུང་ནས། མངོན་གསལ་ཡོད་མིན་ལ་ལྟོས་མེད་ཧོང་ཀོང་གི་དམངས་གཙོ་དང་རང་དབང་ཆེད་གལ་གནད་ཆེ་བའི་འཐབ་རྩོད་ལས་འགུལ་ནང་དུ་ཞུགས་རྒྱུ་ཡིན་ཞེས་བསྒྲགས་ཡོད་པ་རེད། It's getting even worse in Hong Kong's current situation. སྨྲ་བརྗོད་རང་དབང་མེད་པ་ཆགས་པ་དང་། གནས་སྟངས་འདི་ད་དུང་ཚབས་ཆེ་རུ་འགྲོ་རྒྱུའི་ཉེན་ཁ་ཞིག་མཐོང་གི་འདུག་ཅེས་ཧོང་ཀོང་ཡུལ་མི་ཞིག་གིས་འགྲེལ་བརྗོད་གནང་ཡོད་པ་རེད། ད་རེས་ཧོང་ཀོང་ནང་གི་ལས་འགུལ་བ་འཇུ་བཟུང་བྱས་པ་དེ་ནི་ཧོང་ཀོང་ཉེན་རྟོག་པས་2019ཕྱི་ཟླ་6པ་ནས་བཟུང་ཞི་བའི་ལས་འགུལ་བ་དང་གསར་འགོད་པ། ཆབ་སྲིད་འགོ་ཁྲིད་མི་སྣ་སྣ་མང་འཛིན་བཟུང་བྱས་པའི་ཁྲོད་ནས། རྡུང་རྡེག་འཛིན་བཟུང་དང་ཁྲིམས་གཅོད་བྱས་པའི་གནས་ཚུལ་ཞིག་ཆགས་ཡོད་ཅིང་། རྒྱ་ནག་གཞུང་ལ་རྒྱབ་སྐྱོར་བྱེད་མཁན་གྱི་དཔོན་རིགས་དང་སྒྲིག་འཛུགས་ཁག་གིས་རང་སྐྱོང་ཁྲིམས་ལུགས་དབང་འཛིན་དང་གསར་འགོད་བརྒྱུད་ལམ་ལ་ཡང་གནོན་ཤུགས་སྤྲད་དང་སྤྲོད་བཞིན་ཡོད་པ་མ་ཟད། ཉེ་ལམ་ཧོང་ཀོང་ནང་གི་དམངས་གཙོའི་ལྟ་བ་འཛིན་མཁན་གྱི་གྲོས་ཚོགས་འཐུས་མི་མང་པོ་ཞིག་འཛིན་བཟུང་བྱས་པ་ཡང་བྱུང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་། གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་བཅས་ཐུན་མོང་གིས་སྙན་སྒྲོན་ཞུ་གི་ཡོད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོ་གཞུང་ནང་བཀོད་པར་གཞིགས་ན། རྒྱ་གར་ནང་གི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཨེ་ཙི་ནད་གཞི་ཡོད་མཁན་མི་གྲངས་60སྐོར་ཡོད་འདུག་ཅིང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་ཏོག་དབྱིབས་19རིམས་ནད་འགོས་ཁྱབ་ཀྱི་གནས་སྟངས་འདིའི་འོག་ཨེ་ཙི་ཡོད་མཁན་གྱི་བོད་མི་དེ་དག་གི་སྨན་བཅོས་བརྟག་དཔྱད་སོགས་ཀྱི་བྱ་གཞག་ལ་འཐུས་ཤོར་མི་འགྲོ་བ་བྱ་དགོས་པ་དང་། དེ་བཞིན་བོད་མི་བྱིངས་ནས་ཨེ་ཙི་ནད་གཞི་མི་འགོས་པའི་ཐབས་ལམ་བསྟེན་དགོས་པ་ཕྱི་ཟླ་12པའི་ཚེས་1སྟེ་འཛམ་གླིང་ཨེ་ཙི་ཉིན་མོར་སྐུལ་མ་གནང་འདུག་གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ང་ཚོའི་འཕྲོད་བསྟེན་གྱི་འོག་ལ་ཡོད་པའི་ནད་པ་ཁ་ཤས་ལོ་20ལྷག་ཕྱིན་ཚར་བ་རེད། གཟུགས་པོ་ཐང་ཐག་ཆོད་ཡོད་རེད། ཅིག་ཁམས་བཟང་ཐག་ཆོད་ཡོད་རེད། ད་ག་ནང་བཞིན་དུས་རྒྱུན་དུ་ཅིག་ཕྱག་ལས་གནང་སྟེ་ཏག་ཏག་གནང་བྱས་དཀའ་ངལ་གང་འཕྲད་ཀྱི་མི་འདུག་གལ་སྲིད་སྨན་དེ་ཏག་ཏག་མཆོད་པ་ཡིན་པས་ན། འཛམ་གླིང་ཁྱོན་དུ་མི་འབོར་བྱེ་བ་གསུམ་དང་ས་ཡ་8ཙམ་ད་དུང་ཡང་གཉན་ནད་རེག་དུག་ཨེ་ཙི་ན་ཚ་གིས་མནར་གི་ཡོད་ཁར། མི་འབོར་ས་ཡ་12བརྒལ་བ་སྨན་བཅོས་ཀྱི་མཐུན་རྐྱེན་གང་ཡང་རག་གི་མེད་པར་བརྟེན། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ལོ་བསྟར་ཆགས་སུ་སྤྱི་ཟླ་12པ་གི་ཚེས་པ་1ཉི་མ་ནི་འཛམ་གླིང་ཨེ་ཙི་ན་ཚ་གི་ཉི་མ་ལ་སྲུང་བརྩི་གནང་གི་ཡོད་པ་ལྟར། སྤྱི་ལོ་2020ལོ་གི་ཉི་མ་འདིའི་འབོད་ཚིག་ནི་གོ་ལ་ཡོངས་སུ་ནད་པ་ཚོར་གདུང་སེམས་མཉམ་སྐྱེད་དང་། གནས་སྟངས་སྔ་སོར་ཆུད་ཐབས་སུ་ཞབས་འདེགས་སྒྲུབ་རྒྱུ་བཅས་ཡིན་ཅིང་། བཙན་བྱོལ་བོད་མིའི་སྤྱི་ཚོགས་སུའང་རྣམ་ཀུན་ཉི་མ་འདིར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་སོགས་ཀྱིས་ཨེ་ཙི་ན་ཚ་གི་ཐོག་གོ་རྟོགས་ལས་འགུལ་སྣ་ཚོགས་ཟིག་གནང་བསྡད་ཡོད་ན་ཡང་། ད་ལོ་ནད་ཡམས་ཀྱི་དབང་གིས་མི་མང་གི་བདེ་འཇགས་གལ་ཆེན་ལ་དགོངས་ཏེ་དམིགས་བསལ་ལས་འགུལ་གྱི་རིགས་གནང་གི་མེད་ན་ཡང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གཉན་ནད་རེག་དུག་གི་འབྲེལ་ཡོད་ལས་བྱེད་པ་བསོད་ནམས་བསྟན་འཛིན་ལགས་ནས། བྱས་ཙང་བརྟག་དཔྱད་བྱས་དེ་གལ་ཆེན་པོ་རེད། གལ་སྲིད་བརྟག་དཔྱད་བྱས་བྱས་ནད་གཞི་ཐོན་པ་ཡིན་པས་ན། སྔོན་ཚུད་ནས་སྨན་བཅོས་བྱས་རྗེས་གཟུགས་གཞི་དེ་གཟུགས་པོ་གནས་བབ་ཡག་པོ་ཕྱིན་བསྡད་ཐུབ་ཡ་རེད། མི་ཚེ་རིང་པོ་ཕྱིན་བསྡད་ཐུབ་ཡ་དེ་འདྲའི་གི་གནས་སྟངས་ཡོད་རེད་ན། ད་ཨ་ད་ང་ཚོ་དཀའ་ངལ་འཕྲད་དེ་ག་རེ་བྱེད་དགོས་འཕྲད་ཀྱི་འདུག་ལབ་པ་ཡིན་པས་ན། ཅིག་བརྟག་དཔྱད་མ་བྱས་པ་བྱས། སོ་སོ་དོགས་པ་ཡོད་པ་ཡིན་ན་བརྟག་དཔྱད་མ་བྱས། ཨ་ནི་རྗེས་མ་ཅིག་ལོ་ཅིག་ད་5་10རྗེས་ལ་ཡང་ནད་གཞི་དེ་ཅིག་གི་ཛ་དྲག་པོ་ཅིག་བརྒྱུད་ནས་སླེབས་དུས་ཙམ་པ་ལ་ཨ་ནི་འདི་གའི་སྨན་སྤྲོད་ཀྱི་ཤུགས་ཆེན་པོ་ཞིག་འགྲོ། ཨ་ནི་སོ་སོ་སྲོག་ལ་ཡང་ཉེན་ཁ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། སྤྱི་ཚོགས་ནང་ནད་པ་དབྱེ་འབྱེད་ཤུགས་ཆེ་བྱས་ཏེ་ནད་པ་ཚོར་སེམས་མི་སྐྱིད་པ་དང་རེ་བ་བརླག་ནས་མི་ཚེ་ཡག་པོ་སྐྱེལ་མ་ཐུབ་པ་གི་གནས་སྟངས་ཡོང་གི་ཡོད་པས། སྤྱི་ཚོགས་ནང་དབྱེ་འབྱེད་མི་གནང་རྒྱུ་དེ་ཧ་ཅང་གལ་ཆེན་ཡིན་པ་མ་གཏོགས། ན་ནིང་བོད་མི་ནད་པ་བཞི་དང་ད་ལོ་ནད་པ་གསུམ་འདས་གྲོངས་སུ་འགྲོ་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ད་ལྟའི་ཆ་ལ་ཡང་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཐད་ཀར་གྱི་ལྟ་རྟོག་འོག་ལ་ཡོད་པའི་གི་ནད་པ་དེ་གྲངས་50ལྷག་ད་50ནས་60བར་དེ་ཆགས་བསྡད་ཡོད་རེད། ཁོང་ཚོ་རྣམ་པ་ཚོ་ལ་ཡང་ང་ཚོ་གི་སྨན་སྤྲོད་ཀྱི་མཐུན་རྐྱེན་སྦྱར་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་རེས་ཅིག་གི་འཚོ་སྣོན་གྱི་ད་ནད་པ་ཚོ་ཡི་གཟུགས་པོ་གཟུགས་གཞི་གནས་བབ་དེ་སྐྱོ་བོ་ཡོད་དུས་ཙམ་པ་ཁོ་རང་ཚོ་གི་ཟས་བཅུད་དེ་གས་ལ་ཅིག་གི་ཡག་པོ་ཞིག་ཡོང་ཡ་ཆེད་དུ་ང་ཚོ་གི་ད་རེས་སྒོར་མོ་1000་1000ཅིག་ང་ཚོ་གི་གནང་བསྡད་ཀྱི་ཡོད་རེད། ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འདི་ནང་ལ་ཡ་ཅིག་ནད་གཞི་ད་ནད་པ་ཚོ་གི་ད་བྱུང་རྐྱེན་འདྲ་བོ་དེ་ལྟ་དུས་ཙམ་པ་ལ་ཡང་མང་ཆེ་ཅིག་ཁ་གསལ་བོ་ཞེ་དྲག་ཡོད་མ་རེད། ཡིན་ནའི་ང་ཚོ་སྤྱིར་བཏང་འདྲ་བོ་ཅིག་ལྟ་དུས་ཙམ་པ་མང་ཆེ་ད་ཅིག་འགོག་སྲུང་མེད་པའི་གི་ད་ལུས་འབྲེལ་བྱས་པ་རེད། དེ་འདྲའི་གི་རྐྱེན་ཅིག་ཆགས་བསྡད་ཀྱི་འདུག། ད་ལྟའི་ཆར་གཞིས་ཆགས་ཁག་མི་རེ་ངོ་རེ་མིང་བཏོན་ན་ཡག་པོ་མི་འདུག་སྟེ། མང་ཆེ་བ་མིང་ཐོ་ལ་བལྟས་ན་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ཆགས་ཡོད་པ་དང་། ཁོ་བིད་19ཏོག་དབྱིབས་རིམས་ནད་ཀྱི་ཐེམ་སྤང་གི་སྐབས་སུ་ཨེ་ཙི་ནད་པ་ཚོར་དམིགས་བསལ་ཟླ་རེ་བཞིན་སྨན་ལེན་པ་དང་བརྟག་དཔྱད་དུ་བསྐྱོད་རྒྱུར་དཀའ་ངལ་འཕྲད་ཡོད་ན་ཡང་། འཕྲོད་བསྟེན་ལས་ཁུངས་ནས་ལམ་སྟོན་དུ་ནད་པ་ཚོར་མཉམ་དུ་ཕེབས་པ་དང་། སྨན་པ་ལ་གོ་སྒྲིག་འབྲེལ་མཐུད་སོགས་འཕྲོད་བསྟེན་ལས་ཁུངས་ནས་རོགས་རམ་གྱི་གོ་སྐབས་བྱུང་བ་འགྲེལ་བརྗོད་གནང་གི་འདུག་ཅིང་། བཙན་བྱོལ་བོད་མི་མང་ཆེ་བ་གནས་སྡོད་ཀྱི་རྒྱ་གར་རྒྱལ་ཁབ་ཀྱི་ནང་ཨེ་ཙི་ནད་པ་ས་ཡ་2་དང་འབུམ་1་སྟེ། འཛམ་གླིང་ཁྱོན་དུ་ཨེ་ཙི་ན་ཚ་ཁྱབ་ཆེ་ཤོས་ཀྱི་ཨང་རིམ་གསུམ་པ་དེ་ཆགས་ཀྱི་ཡོད་པས། བཙན་བྱོལ་བོད་མིའི་སྤྱི་ཚོགས་སུ་ཨེ་ཙི་ན་ཚ་གི་སྐོར་ལས་དོན་གནང་མཁན། གཞུང་འབྲེལ་མ་ཡིན་པ་གི་ཀུན་ཕན་ཚོགས་པ་ནས་ནམ་རྒྱུན་ལྟར། 2020ལོ་གི་ཟླ་བ་12པ་གི་ཚེས་པ་1ཉི་མ་འདིར། མང་ཚོགས་ཀྱི་ནང་ཨེ་ཙི་ན་ཚ་གི་ཐོག་གོ་རྟོགས་ལས་འགུལ་ཀྱང་སྤེལ་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཨོ་སི་ཀྲི་ལི་ཡ་དང་རྒྱ་ནག་དབར་པར་རིས་རྫུན་བཟོ་བྱས་པའི་གནད་དོན་ཞིག་གི་ཐོག་རྩོད་རྙོག་ཇེ་ཆེར་འགྲོ་བཞིན་ཡོད་ཅིང་། རྒྱ་ནག་གི་ཕྱི་འབྲེལ་མགྲིན་ཚབ་པས་དྲ་འཕྲིན་དུ་སྤེལ་བའི་རྫུན་བཟོའི་པར་རིས་ཐད་ཨོ་སི་ཀྲི་ལི་ཡས་དགོངས་སེལ་ཞུ་དགོས་སྐོར་བརྗོད་ཀྱང་། རྒྱ་ནག་གཞུང་གིས་དེར་དགོངས་སེལ་མ་ཞུས་པའི་ཁར། རྩོད་རྙོག་གི་ཤུགས་རྐྱེན་དེ་ད་ཆ་ཡུལ་གྲུ་གཉིས་དབར་ཚོང་འབྲེལ་གྱི་འབྲེལ་ལམ་ཐོག་ལ་ཡང་འབྱུང་བཞིན་ཡོད་པ་རེད། རྒྱ་ནག་གི་རི་མོ་བ་དང་པར་རིས་སྒྱུ་རྩལ་བ་ཞིག་གིས་རྫུན་བཟོ་བྱས་པ། ཨོ་སི་ཀྲེ་ལི་ཡའི་དམག་མི་ཞིག་གིས་ཨབ་གྷ་ནི་སི་ཐན་ནང་གི་ཡུལ་མིའི་ཕྲུ་གུ་ཞིག་གི་སྐེ་ལ་གྲི་བརྒྱབ་ནས་ཁྲག་ཐོན་བཞིན་པའི་པར་རིས་ཤིག་རྒྱ་ནག་གི་ཕྱི་འབྲེལ་མགྲིན་ཚབ་པ་ཀྲའོ་ལི་ཅན་གྱི་དྲ་འཕྲིན་ཐོག་སྤེལ་ཡོད་པར་བརྟེན། ཨོ་སི་ཀྲེ་ལི་ཡའི་སྲིད་བློན་སི་ཀོཊ་མོ་རི་སོན་མཆོག་གིས་རྒྱ་ནག་གི་མགྲིན་ཚབ་པས་དགོངས་སེལ་ཞུ་དགོས་པ་གསུངས་ཡོད་ཀྱང་། དེར་རྒྱ་ནག་གིས་ངོས་ལེན་བྱས་མེད་པའི་ཐོག་ཨོ་སི་ཀྲེ་ལི་ཡའི་གཞུང་གིས་རྒྱལ་ཞེན་སློང་ཐབས་སུ་རྒྱ་ནག་ལ་སྐྱོན་བརྗོད་བྱེད་ལུགས་ལྡོག་ཕྱོགས་ཀྱི་ལན་འདེབས་བྱས་ཡོད་པ་རེད། གནད་དོན་དེའི་སྐོར་རྒྱ་ནག་གཞུང་འབྲེལ་གསར་འགྱུར་Global Times་ཡིས་གོང་གསལ་རྒྱ་ནག་གི་ཕྱི་འབྲེལ་མགྲིན་ཚབ་པའི་དྲ་རྒྱའི་ཐོག་སྤེལ་བའི་རྩོད་གཞི་ཅན་གྱི་རི་མོ་དེ་འབྲི་མཁན་མི་དེར་བཅར་འདྲི་བྱས་པ་དང་། ཕྱོགས་མཚུངས་དེ་ནི་ཨོ་སི་ཀྲེ་ལི་ཡའི་སྲིད་དོན་པ་འགའ་རེས་གོ་དོན་ལེགས་རྟོགས་མེད་པར་ཉེས་མེད་ཉེས་འཛུགས་བྱས་པའི་སྐོར་ཨོ་སི་ཀྲེ་ལི་ཡར་བཅའ་སྡོད་རྒྱ་ནག་གཞུང་ཚབ་ལས་ཁང་གིས་གཟའ་མིག་དམར་ཉིན་ལན་འདེབས་བྱས་ཡོད་པ་རེད། གནད་དོན་འདིའི་ཐད་ཨོ་སི་ཀྲེ་ལི་ཡའི་ཚོང་དོན་དང་ཕྱི་འབྲེལ་དྲུང་ཆེས་རྒྱ་ནག་གི་གཞུང་ཚབ་པ་ཆང་ཅིང་ཡེ་དང་ཐུག་འཕྲད་བྱས་ཏེ། སྔོན་འགྲོའི་གནས་སྟངས་དང་མི་མཐུན་པའི་པར་རིས་འགྲེམས་སྤེལ་ལ་སྐྱོན་འཛུགས་བྱས་ཀྱང་། དེར་རྒྱ་ནག་གཞུང་ཚབ་པས་ཁས་ལེན་རྩ་བ་ནས་བྱས་མེད་པ་རེད་འདུག་དེའི་ཐད་ནིའུ་ཛི་ལན་སྲིད་བློན་ལྕམ་ཇ་སིན་ཏེ་ཨར་ཌན་མཆོག་གིས་ཀྱང་རྒྱ་ནག་གཞུང་གིས་དངོས་ཡོད་ཀྱི་གནས་སྟངས་དང་མི་མཐུན་པའི་དམག་མིའི་པར་རིས་བཏོན་པ་དེ་ཚོར་ཐུགས་འཚབ་ཡོད་པ་གསུངས་ཡོད་པ་རེད། རྒྱ་ནག་གི་བཙན་དབང་འོག་ཡོད་པའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱིས་ཤིན་ཅང་མི་མང་ལ་བཙན་ཤེད་ངལ་རྩོལ་སྐུལ་འདེད་འོག་ཐོན་སྐྱེད་བཟོ་སྐྲུན་བྱེད་བཞིན་པའི་ཚོང་ལས་འགོག་ཐབས་ཀྱི་ཁྲིམས་འཆར་དེ་ཨ་མི་རི་ཀའི་གཞུང་ནས་གང་མགྱོགས་གཏན་འབེབས་དགོས་གལ་ཆེ་བ་ཡིན་པ་ཡུ་གུར་བའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་ངོས་འཛིན་གནང་གི་ཡོད་པ་རེད། གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་ཆར་New York Times་གསར་ཁང་གིས་གནས་ཚུལ་ཞིག་སྤེལ་བའི་ནང་། ནའི་ཁི་དང་Coca-Cola་གཉིས་ཀྱིས་གཙོ་བྱས་པའི་རྒྱལ་སྤྱིའི་བཟོ་ལས་ཁང་ཆེ་གྲས་ཁག་ཅིག་ནས། རྒྱ་ནག་གི་བཙན་དབང་གི་འོག་ཏུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱིས་ཤིན་ཅང་མི་མང་ངལ་རྩོལ་བསྒྱུར་བཀོད་བྱེད་དུ་བཅུག་པའི་བྱ་སྤྱོད་རྣམས་མཚམས་འཇོག་ཆེད། ཨ་རིའི་ངོས་ནས་Uyghur Forced Labor Prevention Act་ཞེས་པའི་ཡུ་གུར་ངལ་རྩོལ་ཟློག་ཐབས་ཀྱི་ཁྲིམས་འཆར་དེ་ལ་བསྐྱར་ཞིབ་ཀྱིས་འགྱུར་བ་གཏང་དགོས་པའི་ཞུ་གཏུག་བྱེད་བཞིན་ཡོད་པ་རེད་འདུག་རྒྱལ་སྤྱིའི་ཡུ་གུར་ཚོགས་པའི་ལས་བྱེད་ཛུམ་རི་ཐེ་ཨར་ཀིན་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། Would require companies sending goods to the US to scrutinize their supply chains for forced labor. ཡུ་གུར་མི་མང་ས་ཡ་མང་པོ་རྒྱ་ནག་གཞུང་གིས་བྱ་ངན་འོག་མི་རིགས་སྡེབ་གསོད་བཏང་བཞིན་ཡོད་སྟབས། ད་རེས་ཨ་རི་གཞུང་ནས་ཡུ་གུར་ངལ་རྩོལ་ཟློག་ཐབས་ཀྱི་ཁྲིམས་འཆར་དེ་ངེས་པར་དུ་གཏན་འབེབས་གནང་རྒྱུ་གལ་ཆེན་པོ་ཡིན་པ་གསུངས་སོང་། We believe that this sort of legislation is much needed and would ད་རེས་ཁྲིམས་འཆར་དེ་ཡིས་ཨ་རིའི་ནང་གི་བཟོ་ལས་ཁང་ཆེ་གྲས་དེ་ཚོར་དངོས་ཟོག་གི་འབྱུང་ཁུངས་རྣམས་ལ་ཞིབ་འཇུག་བྱས་ཏེ། དངོས་ཟོག་དེ་ཚོ་རྒྱ་ནག་གི་བཙན་དབང་ཐོག་ཡོད་པའི་ཤིན་ཅང་མི་མང་ངལ་རྩོལ་བསྒྱུར་བཀོད་ཐོག་ནས་ཐོན་ཡིན་མིན་ཐད་ལོ་ལྟར་བདེ་སྲུང་དང་ཚོང་ལས་ལྷན་ཚོགས་ལ་ཡོངས་གྲགས་གནང་དགོས་པ་སོགས། རྒྱལ་སྤྱིའི་བཟོ་ལས་ཁང་ཚོས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཚོང་ལས་སྡེ་ཚན་གྱི་ལྟ་གྲུབ་ལ་བརྩི་སྲུང་བྱེད་དགོས་པ་མ་ཟད། ཚོང་ལས་ཁང་དེ་ཚོས་ཤིན་ཅང་མང་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་པའི་ཐོག་འགན་འཁྲི་འཁྱེར་དགོས་པའི་ཆེད་ཁྲིམས་འཆར་དེ་ནི་ཤིན་ཏུ་གལ་ཆེན་པོ་ཆགས་ཡོད། གོང་གི་གནས་ཚུལ་དེ་དང་འབྲེལ་ནས་ནའི་ཀི་བཟོ་ལས་ཁང་གིས་རྒྱ་ནག་གི་ནང་འབྲེལ་ཡོད་ཀྱི་ཐོན་སྐྱེད་སྡེ་ཁག་གི་གྲངས་ཉུང་མི་རིགས་རྣམས་བསྒྱུར་བཀོད་ཀྱི་ཉེན་ཚབས་དང་འབྲེལ་བའི་ཡུ་གུར་ངལ་རྩོལ་ཟློག་ཐབས་ཁྲིམས་འཆར་ལ་ངོ་རྒོལ་བྱེད་ཀྱི་མེད་པ་གསུངས་ཡོད་པ་དང་། ད་དུང་ངལ་རྩོལ་བསྒྱུར་བཀོད་དང་འབྲེལ་བའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་གྲོས་བསྡུར་བྱེད་དགོས་པ་དང་། ལྷག་པར་དུ་ནའི་ཀི་ཚོང་ལས་ཁང་གིས་ཤིན་ཅང་ཁུལ་གྱི་བཟོ་ལས་ཁང་གི་རྒྱུ་ཆ་འབོར་འདྲེན་བྱེད་ཀྱི་མེད་གསུངས་འདུག་འདི་ག་རླུང་འཕྲིན་ཁང་ནས་ནའི་ཀི་བཟོ་ལས་ཁང་ལ་འབྲེལ་བ་བྱས་ཡོད་ཀྱང་ལན་འདེབས་འབྱོར་མ་སོང་། ཡིན་ན་ཡང་AELCIO་ཞེས་པའི་ཨ་རིའི་ངལ་རྩོལ་དང་ཚོང་ལས་སྤྱི་མཐུན་ཚོགས་སྡེ་ཡི་འགན་འཛིན་Kathy Feingold་ལགས་ནས། ཨ་རིའི་ནང་ཚོང་ལས་ཁང་མང་པོས་རང་རེའི་བཟོ་ཚོང་ཁང་གིས་ལག་བསྟར་བྱས་པའི་སྒྲིག་གཞི་གཞིར་བཟུང་ཚོང་གཉེར་གྱི་ཡོད་པ་བརྗོད་ཀྱི་ཡོད་ན་ཡང་། རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་ཐོག་ཤིན་ཅང་ནང་ངལ་རྩོལ་བསྒྱུར་བཀོད་ཀྱི་ལས་གཞིའི་འོག་མང་ཚོགས་ལ་དྲག་གནོན་བྱེད་བཞིན་ཡོད་པའི་ད་རེས་ཡུ་གུར་ངལ་རྩོལ་ཟློག་ཐབས་ཀྱི་ཁྲིམས་འཆར་དེ་ཡིས་ཚོང་ལས་ཁང་དེ་དག་ལ་ཁྲིམས་ཐོག་ནན་སྐུལ་བྱས་པ་དང་། ཨ་རིའི་ངལ་རྩོལ་དང་ཚོང་ལས་སྤྱི་མཐུན་ཚོགས་སྡེ་ནས་བཟོ་ལས་ཁང་ཆེ་གྲས་དེ་ཚོའི་ཁྲིམས་འཆར་དེ་ལ་རྒྱབ་སྐྱོར་ཡོད་པའི་བསྒྲགས་གཏམ་ཞིག་སྤེལ་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་ཤིག་གི་ནང་གསུངས་ཡོད། གཞི་རྩའི་འདི་ལོ་སྤྱི་ཟླ་9་པའི་ནང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ཁུལ་དུ་ཡོད་པའི་James Foundation་ཐེབས་རྩ་ཁང་གིས་འདོན་སྤེལ་གནང་བའི་སྙན་ཐོ་ཞིག་གི་ནང་། རྒྱ་ནག་གཞུང་གིས་ཤིན་ཅང་ལྟར་བོད་ནང་གི་ཞིང་འབྲོག་མང་ཚོགས་འབུམ་ལྔ་ཙམ་དམག་གི་རང་བཞིན་ལྡན་པའི་སྦྱོང་བརྡར་བསྟི་གནས་ཁང་དུ་བཙན་ཁྲིད་ཀྱིས་ངལ་རྩོལ་བསྒྱུར་བཀོད་བྱེད་བཞིན་པའི་གནས་ཚུལ་ཡང་ཐོན་ཡོད། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་གི་རྒྱ་ནག་ཐད་ཀྱི་ཉམས་ཞིབ་པ་མཱ་ཡ་ཝེང་ལགས་ཀྱིས། ཤིན་ཅང་ནང་གི་གནས་ཚུལ་དང་འབྲེལ་བའི་གནད་དོན་ཐོག་རྒྱ་ནག་གཞུང་རང་བཞིན་གྱིས་གཟབ་གཟབ་བྱེད་ཀྱི་ཡོད་པ་འགྲེལ་བརྗོད་གནང་གི་འདུག། Continue to impose a repression there, but at the same time hide it well. ཡུ་གུར་ངལ་རྩོལ་ཟློག་ཐབས་ཀྱི་ཁྲིམས་འཆར་དེ་ཡིས་རྒྱ་ནག་གཞུང་ལ་བློ་མ་བདེ་བ་བཟོ་གི་ཡོད། གང་ཡིན་ཟེར་ན། རྒྱ་ནག་གཞུང་གིས་ཤིན་ཅང་ནང་ངལ་རྩོལ་བསྒྱུར་བཀོད་དང་འབྲེལ་བའི་གནད་དོན་རིགས་གང་ཡང་མེད་པ་བརྗོད་བཞིན་ཡོད་ལ། ཡིན་ན་ཡང་ཤིན་ཅང་དང་ཆབ་སྲིད་ཀྱི་ལས་གཞི་དེ་དག་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ལས་དོན་གཙོ་ཆེ་ཞིག་ངོས་འཛིན་བྱེད་ཀྱི་ཡོད་སྟབས། གལ་སྲིད་ཁྲིམས་འཆར་དེ་གཏན་འབེབས་བྱུང་བ་ཡིན་ན་ཡང་། རྒྱ་ནག་གཞུང་གིས་རྒྱལ་སྤྱིའི་ནང་གནད་དོན་འདི་རིགས་སྦས་གསང་བྱས་པའི་ཐོག་མུ་མཐུད་དྲག་གནོན་བྱེད་ཀྱི་རེད་བསམ་གྱི་འདུག། གནད་དོན་འདི་དང་འབྲེལ་བའི་ཐོག་ཨ་རིའི་འཛིན་སྐྱོང་དང་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇེམ་སི་མེག་གྷོ་ཝན་ལགས་ཀྱིས་ཁོང་གི་ཊུའི་ཊར་དྲ་ལམ་ཐོག་ཨ་རིའི་བཟོ་ཚོང་ཁང་རྣམས་ཀྱིས་རང་གི་ཚོང་ཁང་རྒྱ་ནག་གི་བཟོ་ཚོང་ཁང་དེ་དག་དང་འབྲེལ་ཐག་བཅད་དེ། ཤིན་ཅང་མི་མང་གི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་གྱིས་ཡུ་གུར་ངལ་རྩོལ་ཟློག་ཐབས་ཀྱི་ཁྲིམས་འཆར་དེ་གང་མགྱོགས་གཏན་འབེབས་གནང་དགོས་པ་གསུངས་འདུག། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། བལ་པོའི་མི་སེར་གྱི་གནས་བབ་ཡོད་པའི་བོད་མི་ཞིག་བལ་ཡུལ་རྒྱལ་སའི་ཨི་སི་རལ་གཞུང་ཚབ་ཀྱི་ཉེ་འདབས་ནས་འཇུ་བཟུང་བྱས་འདུག། བལ་ཡུལ་ནང་གི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱིས་གནས་ཚུལ་སྤེལ་བར་གཞིགས་ན། བོད་མི་བཀྲ་ཤིས་རྡོ་རྗེ་བླ་མ་ཞུ་བ་ཁོང་ལ་མྱུལ་ཞིབ་བྱེད་ཀྱི་ཡོད་པའི་དོགས་གཞིའི་འོག་ས་གནས་སྐོར་སྲུང་བས་འཇུ་བཟུང་བྱས་འདུག། བལ་ཡུལ་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱི་འབྲེལ་ཡོད་མི་སྣ་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་བྱུང་བ་ལྟར་ན། ཨི་རན་གྱི་རྡུལ་ཕྲན་ཚན་རིག་པ་རྐྱེན་ལམ་དུ་བཏང་ཞིང་། དེའི་བྱེད་གཏེ་ཨི་སི་རལ་ཡིན་པར་དོགས་གཞི་བྱེད་པའི་གནས་སྟངས་འདིའི་འོག་ཨི་རན་དང་ཨི་སི་རལ་དབར་ཛ་དྲག་འཁོན་འཛིན་གྱི་གནས་བབ་ཇེ་ཆེར་འགྲོ་བཞིན་ཡོད་པ་དང་། བོད་མི་བཀྲ་ཤིས་རྡོ་རྗེ་ཟེར་བ་དེ་ཕྱི་ཟླ་11་པའི་ཚེས་30་ཉིན་ཨི་སི་རལ་གཞུང་ཚབ་ཉེ་འདབས་ཀྱི་དེབ་ཁང་ཞིག་ཏུ་ཡར་འཛུལ་ཞུགས་བྱས་པ་མཐོང་སྐབས། བལ་ཡུལ་གྱི་ཉེན་རྟོག་པས་ཁོ་པའི་བྱ་འགུལ་ལ་དོགས་གཞི་བྱུང་སྟེ་ས་གནས་སྐོར་སྲུང་བས་འཇུ་བཟུང་བྱས་པ་དང་། དར་བར་མཱརག་སྐོར་སྲུང་ལས་ཁུངས་སུ་བཀག་ཉར་བྱས་ཤིང་། ཞིབ་རྩད་སྐབས། ཁོ་པ་བོད་དང་བལ་ཡུལ་གྱི་ས་མཚམས་ས་ཁུལ་ར་སུ་ཝ་ནས་ཡིན་པ་བལ་ཡུལ་མི་སེར་གྱི་ལག་དེབ་ནས་ཤེས་རྟོགས་བྱུང་རྗེས། དེ་བས་དོགས་གཞི་ཆེ་རུ་སོང་ཡོད་པ་བལ་ཡུལ་གྱི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱི་མི་སྣས་ངོ་སྤྲོད་བྱས་ཡོད་པ་རེད། ས་གནས་སྐོར་སྲུང་ལས་ཁུངས་ནས་བོད་མི་བཀྲ་ཤིས་ཞུ་བ་དེ་བཀག་ཉར་བྱེད་རིང་། ཁོང་བོད་པ་ཡིན་མིན་དང་བོད་མིའི་ས་གནས་བདེ་དོན་ལས་ཁུངས་སུ་ལས་ཀ་བྱེད་ཀྱི་ཡོད་མེད་འདྲི་ཞིབ་བྱས་འདུག་ཅིང་། ཁོང་གིས་བལ་པོའི་མི་སེར་ཡིན་པའི་དན་རྟགས་ཡིག་ཆ་མིག་སྟོན་བྱས་པའི་རྗེས། ས་གནས་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱི་འབྲེལ་ཡོད་མི་སྣས་རོགས་སྐྱོར་གནང་སྟེ་ཕྱི་དྲོ་གློད་གྲོལ་བཏང་ཡོད་ཀྱང་། ཕྱི་ཟླ་12་པའི་ཚེས་1་ཉིན་སྐོར་སྲུང་ལས་ཁུངས་དེར་འབོད་འགུག་གིས་ཁོ་པར་ལག་ཐོགས་ཁ་པར་རྩིས་སྤྲོད་བསྡུ་ལེན་བྱེད་དགོས་པ་དང་། ཁ་པར་དེ་ཞིབ་འཇུག་ཆེད་འཁྲུལ་ཞིབ་རྟོག་ཞིབ་སྡེ་ཚན་ལ་བཏང་ཡོད་པ་བརྗོད་འདུག། བཀྲ་ཤིས་རྡོ་རྗེ་ལགས་ཁོང་གཟའ་འཁོར་འདིའི་རིང་ཉིན་ལྟར་སྐོར་སྲུང་ལས་ཁུངས་སུ་འབྱོར་ཐོ་འགོད་དགོས་པའི་བཀོད་ཁྱབ་བཏང་ཡོད་པ་རེད། ཡང་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། བཀྲ་ཤིས་རྡོ་རྗེ་ལགས་ཀྱི་མི་རྒྱུད་བོད་མི་ཡིན་པ་དང་། བལ་པོའི་མི་སེར་ཡིན་པ་ཁོང་བལ་ཡུལ་རྒྱལ་སའི་ཧི་མ་ལ་ཡའི་ནང་པའི་དཔེ་མཛོད་དང་རིག་གཞུང་ལྟེ་གནས་ཁང་དུ་ཕྱག་ལས་གནང་མཁན་ཞིག་ཡིན་འདུག། སླར་ཡང་རྒྱ་གར་གཞུང་གིས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཞེས་པའི་ལས་འཆར་ལ་རྒྱབ་སྐྱོར་བྱས་མེད་པ་རེད། ཕྱི་ཟླ་11་པའི་ཚེས་30་གཟའ་ཟླ་བའི་ཉིན་རྒྱ་གར་གྱིས་མགྲོན་བདག་གོ་སྒྲིག་བྱས་ཏེ་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཀྱི་ཚོགས་འདུ་སྐོང་ཚོགས་བྱས་ཤིང་། ཚོགས་འདུའི་ཐོག་འབྲེལ་ཡོད་རྒྱལ་ཁབ་ཀྱི་ཚོགས་མི་ཚོས་འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་ལས་དོན་ཁག་ཅིག་བསྒྱུར་བཅོས་གཏོང་ཐབས་དང་། ཡང་རྒྱལ་སྤྱིའི་ཚོགས་པ་ཁག་ནས་ཚོང་དོན་གྱི་གནད་དོན་ཐད་ཕྱི་གསལ་ནང་གསལ་དང་གུ་ཡངས་འདྲ་མཉམ་གྱི་ཁེ་ཕན་ཡོད་པ་དགོས་ལུགས་ཀྱི་གནད་དོན་ཁག་ལ་མོས་མཐུན་བྱུང་བའི་མཐའ་མའི་བསྒྲགས་གཏམ་བཏོན་ཡོད་པ་རེད། དེ་བཞིན་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ལས་འཆར་ལ་པ་ཀི་སི་ཐན་དང་ཀ་ཛ་ཀི་སི་ཐན། ཀིར་ཀི་སི་ཐན། ར་ཤི་ཡ། ཨུ་ཛི་བེ་ཀི་སི་ཐན། ཏ་ཇི་ཀི་སི་ཐན་བཅས་ཀྱིས་རྒྱབ་སྐྱོར་བྱས་ཡོད་ཀྱང་། རྒྱ་གར་གྱིས་སླར་ཡང་རྒྱབ་སྐྱོར་བྱས་མེད་པ་རེད། རྒྱུད་གཅིག་ལམ་གཅིག་གི་ལས་འཆར་འདི་ནི་གནད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གི་དབང་ཤུགས་རྒྱ་སྐྱེད་བྱེད་རྒྱུའི་འཆར་སྣང་ཞིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་དང་། རྒྱ་གར་གྱི་ངོས་ནས་ད་བར་དེར་རྒྱབ་སྐྱོར་བྱས་མེད་ཅིང་། རྒྱ་གར་གཞུང་གིས་རྒྱུད་གཅིག་ལམ་གཅིག་གི་ལས་འཆར་དེའི་ཐོག་ནས་རྒྱ་གར་གྱི་ཚོང་དོན་ཐོག་ཁེ་ཕན་མེད་ལུགས་དང་། གཉིས་ནས་རྒྱུད་གཅིག་ལམ་གཅིག་ཟེར་བའི་འཆར་གཞི་དེའི་བརྒྱུད་ལམ་པ་ཀི་སི་ཐན་གྱི་རྩོད་གཞི་ཅན་གྱི་ཀ་ཤི་མིར་མངའ་ཁུལ་འཁེལ་གྱི་ཡོད་པའི་ཡིན་ལུགས་བརྗོད་བཞིན་ཡོད་པ་རེད། དཔེར་ན། རྒྱ་གར་གྱི་ཕྱི་འབྲེལ་དཔོན་རིགས་ཟུར་པ་སྐུ་ཞབས་བི་ཤི་ནུ་པར་ཀཱ་ཤི་ལགས་ཀྱིས། རྒྱ་གར་གྱིས་སླར་ཡང་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་འཆར་འདིར་རྒྱབ་སྐྱོར་མ་བྱས་པའི་རྒྱུ་མཚན་ནི། གཅིག་ནས་ད་ཐེངས་ཀྱི་ཚོགས་འདུ་དེ་ནི་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་ཡག་པོ་མེད་པའི་དུས་སྐབས་ཤིག་ཡིན་པ་དང་། ཡང་ཕྱོགས་གཞན་ཞིག་ནས་རྒྱ་ནག་དང་པ་ཀི་སི་ཐན་གཉིས་ཀྱི་འབྲེལ་བའི་ཐོག་ནས་ཡིན་ལུགས་གསུངས་ཡོད་པ་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཕྱི་ལོ་2021་ལོའི་སྲིད་སྐྱོང་དུ་བཞེངས་མཁན་གྱི་འོས་མི་རྣམས་ནས་ས་གནས་ཁག་ཏུ་སྐོར་སྐྱོད་དང་དྲ་ལམ་ཐོག་ནས་མང་ཚོགས་ལ་རང་རང་གི་འཆར་སྣང་བྱ་བ་དྲིལ་བསྒྲགས་ཀྱི་ལས་དོན་སྒྲུབ་མུས་སྐབས། བོད་མི་མང་ཚོགས་ཁྲོད་འོས་བསྡུའི་གལ་གནད་དང་མང་གཙོའི་ཁེ་དབང་སྐོར་བསམ་ཚུལ་བསྡུ་ལེན་ཕྱོགས་སྒྲིག་ཞུས་པ་ཞིག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2021་ལོའི་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུའི་ཁྲོད། བྱང་ཨ་མི་རི་ཀའི་ས་གནས་ཁག་20་ནས་བོད་མི་གྲངས་10877་གྱིས་འོས་བསྡུའི་དེབ་སྐྱེལ་བྱས་ཟིན་པ་ལྟར། དེའི་ཁྲོད་ནས་ཨ་མི་རི་ཀའི་ནིའུ་ཡོག་དང་ནིའུ་ཇར་སི་ཁུལ་ནས་བོད་མི་4152་ཀྱིས་འོས་བསྡུའི་དེབ་སྐྱེལ་བྱས་ཟིན་པ་ལྟར། གཤམ་ནས་བོད་མི་ཁག་ཅིག་ལ་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུ་འདི་ཁོང་ཚོ་ལ་མཚོན་ན་གལ་འགངས་ཆེན་པོ་ག་ཚོད་ཅིག་ཡིན་པའི་སྐོར་དང་འབྲེལ་ནས་བཅར་འདྲི་ཞུས་པ་ཅིག་ལ་གཟིགས་རོགས་གནང་། ཨ་ནི་བོད་མི་བརྒྱ་ཆ་98་ལྷག་ཨ་ནི་རྒྱ་ནག་གི་མངའ་འོག་ལ་དམར་ཤོག་གི་མངའ་འོག་ལ་ཨ་ནི་འདི་འདྲའི་འོས་འཕང་ཡས་ཀྱི་སོ་སོའི་དཔོན་པོ་སོ་སོ་གི་འོས་བླུག་ཡས་ཀྱི་དེ་འདྲའི་གོ་སྐབས་དེ་འདྲ་ཡོད་མ་རེད། ཨ་ནི་དེ་ང་ཚོ་རྒྱལ་བ་རིན་པོ་ཆེ་གི་གསོལ་རས་གནང་བཞིན་སོ་སོའི་འགོ་ཁྲིད་སོ་སོས་ཀྱི་འོས་བསྡུ་བྱས་འདི་འདྲའི་གི་ལོ་60་སྔོན་ནས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་འཆར་གཞི་བཏིང་ནས་ཨ་ནི་ད་ལྟ་ཨ་ནི་ ད་དངོས་གཞི་གི་ད་མི་མང་ལ་ཨ་ནི་སོ་སོའི་དཔོན་པོ་སོ་སོ་བདམས་ཡས་ཀྱི་གོ་སྐབས་དེ་སྤྲད་དུས་ཙམ་པ་ཨ་ནི་ང་ཚོས་དེ་ལ་སྣང་མེད་བཏང་ནས་དེ་ན་ཨ་ནི་དེ་ཞེ་པོ་ཕངས་པོ་རེད། སོ་སོའི་ངོས་ནས་ཅིག་འོས་བསྡུ་ལ་ཕར་ཆ་ཤས་ལེན་བྱས། སོ་སོའི་འོས་མི་དེ་ཚད་དང་ལྡན་པ། སོ་སོ་ལ་ཅིག་མང་གཙོའི་གསོལ་རས་གནང་རྒྱུ་དེ་མང་གཙོ་ལོངས་སུ་སྤྱོད་ཆེད་དུ། དེ་སྔ་ང་ཚོ་སྐུ་མདུན་བཀའ་གནང་རེད། ང་ཚོ་བོད་པ་ག་བ་ཡིན་ན་ང་ཚོ་བོད་པའི་ལས་འགན་སྒྲུབ་དགོས་རེད། དེ་འདྲ་ཡིན་པ་བྱས་ནས་ང་རང་ཚོ་ལ་བཙན་བྱོལ་ལ་བསྡད་མཁན་བོད་པ་མང་པོ་ཅིག་བོད་ནང་ནས་རེ་བ་བརྒྱབ་བསྡད་ཡོད་རེད། ང་ཚོ་གི་བོད་པའི་གནས་ཚུལ་འདི་ང་ཚོའི་ངོས་ནས་གསོན་པོ་ཉར་ཐུབ་དེ་ང་ཚོའི་ལས་འགན་ཡོད་རེད། 2011་ནས་རྒྱལ་བ་རིན་པོ་ཆེ་སྐུ་དབང་ཆ་ཚང་ཅིག་ཕུལ་ཚར་དུས་སྒང་ལ་ནི་ཆབ་སྲིད་སྐུ་དབང་དེ་ད་ལྟ་སྲིད་སྐྱོང་ཁོ་རང་ལ་འགན་ཡོད་རེད་བ། དེ་ཡིན་དུས་སྒང་ལ་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆབ་སྲིད་དང་ཚང་མ་མགོ་ཚོས་མཁན་ཅིག་ཡག་པོ་ཞིག་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་མི་དེ་དེ་ཤེས་འཇོན་གཉིས་ལྡན་བྱས་ལྷག་བསམ་ཡོན་ཏན་ཆ་ཚང་ཡོད་མཁན་ཅིག་ཡོང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ང་རང་གི་བསམ་ཚུལ་ལ་དེ་བྱས་པ་ན། ང་ཚོ་འཐབ་རྩོད་སྒང་ལ་མར་ཡར་ཏོག་ཙམ་ཅིག་ནུས་ཤུགས་ཏོག་ཙམ་ཅིག་ཆེར་དང་ལས་འགུལ་མང་ཙམ་སྤེལ་ཐུབ་ཡ་དང་། དེ་འདྲའི་རང་གི་ང་རང་ལ་འདུན་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད། ཨ་ནི་གཉིས་ནས་ཡ་ཨ་ནི་ཅིག་འཛམ་བུ་གླིང་ནང་ལོགས་ལ་ཡ་ཨ་ནི་དངོས་གནས་ཁོ་རང་བཀའ་མོལ་གནང་ཐུབ་མཁན་ཅིག་དངོས་གནས་ཁོ་རང་ཅིག་སྤོབས་པ་དང་ལྡན་པའི་ཁོ་རང་གཟི་བརྗིད་ཀྱི་ཐོག་ནས་ཅིག་བཀའ་མོལ་གནང་ཐུབ་ཡ་ཅིག་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གིས་འདི་ག་གནང་བཞག་ཡོད་རེད། འདི་ང་ཚོས་ཀྱིས་ད་ང་ཚོས་ཅིག་མ་ཉམས་པའི་ཆེད་དུ་ཡ་ཅིག་གདེང་ཚོད་ངོས་ནས་སུ་སོ་སོ་ཡིན་ནའི་མགོ་བཀྱགས་ནས་ཅིག་བཤད་ཐུབ་ཅིག་དེ་འདྲའི་ཅིག་ང་རང་གིས་ད་དེང་སྲིད་སྐྱོང་འདི་ལ་དེ་འདྲའི་བྱུང་ན་བསམ་སོང་། འོ་དེ། ད་ལྟ་ང་ཚོ་འདི་ག་རེ་ཟེར་དགོས་རེད། སྤྱི་འཐུས་དེ་ག་རེ་དགོས་འདུག་ལབ་ན། སྤྱི་འཐུས་དེ་དངོས་གནས་དྲང་གནས་ཅིག་ཆོལ་ཁ་ཆོས་ལུགས་མེད་པ་དངོས་གནས་དྲང་གནས། བོད་མི་ས་ཡ་དྲུག་གི་དངོས་གནས་དྲང་གནས་ཕན་པ་སྒྲུབ་པ་ཅིག་བྱུང་བ་དེ་མི་སྲིད་གལ་ཆེན་པོ་རེད་འདུག་ཟེར་བ། ཨ་ནི་སྤྱི་འཐུས་ཟེར་བ་དེ་མི་མང་གི་སེམས་ཀྱི་ག་རེ་ཟེར་དགོས་རེད། མངོན་འདོད་གང་ཡོད་པ་དེ་དེ་ཨ་ནི་སྤྱི་འཐུས་ར་བའི་ནང་ལོགས་ལ་ཡར་གླེང་མོལ་བྱེད་ཐུབ་ན། མི་མང་གི་རེ་བ་གང་ཡོད་པ་དེ་ཡར་སྤྱི་འཐུས་ར་བའི་ནང་ནས་བགྲོ་གླེང་བྱས་ནས་ཨ་ནི་དེ་མ་འོངས་པ་ནས་སོ་སོས་ལག་ལེན་བསྟར་ཐུབ་ན། འོ་དེ་འདྲས་ཀྱི་ཅིག་ལ་ངོས་འཛིན་ཞུ་དགོས། དབྱིན་ཡུལ་ནི་འཛམ་གླིང་ནང་ངང་སྒུག་ཧ་ཅང་ཆེན་པོ་བྱེད་བཞིན་པའི་ཀོ་བིད་19་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་བཟོ་མཁན་ཧྥའི་ཛར་གྱི་སྨན་ཁབ་དེ་ཡོངས་ཁྱབ་ཏུ་བེད་སྤྱོད་བྱེད་ཆོག་རྒྱུའི་ཆོག་མཆན་བཀའ་འཁྲོལ་སྤྲོད་མཁན་གྱི་རྒྱལ་ཁབ་དང་པོ་དེ་ཆགས་ཡོད་པ་རེད། གཟའ་འཁོར་རྗེས་མའི་ནང་སྨན་ཁབ་བགོ་འགྲེམས་དངོས་སུ་འགོ་འཛུགས་བྱེད་རྒྱུ་ཡིན་པ་དབྱིན་ཇིའི་འཕྲོད་བསྟེན་དྲུང་ཆེ་མེཊ་ཧ་ནག་གིས་གཟའ་ལྷག་པའི་ཉིན་སྨན་ཁབ་སྐོར་གསལ་བསྒྲགས་གནང་སྐབས་གསུངས་འདུག་ལ། ཁོང་གིས་སྔོན་འགོག་སྨན་ཁབ་བགོ་འགྲེམས་ཀྱི་ལས་གཞི་ལམ་ལྷོང་འབྱུང་རྒྱུར་རེ་བ་ཆེན་པོ་ཡོད་པ་གསུངས་ཡོད་པ་རེད། སྔོན་འགོག་གི་སྨན་ཁབ་འདི་བཞིན་ཨ་མི་རི་ཀའི་སྨན་རྫས་བཟོ་གྲྭ་ཆེ་གྲས་ཧྥའི་ཛར་དང་ཡང་འཇར་མན་གྱི་བཟོ་གྲྭ་བྷ་ཡོན་ཊེག་གཉིས་ཀྱིས་མཉམ་ལས་ཀྱིས་བཟོ་སྐྲུན་གནང་བ་ཞིག་ཡིན་ཞིང་། འཇར་མན་གྱི་བཟོ་གྲྭ་བྷ་ཡོན་ཊེག་གི་འཛིན་སྐྱོང་སྤྱི་ཁྱབ་པ་ཝི་གུར་ས་ཆེན་གྱིས་CNN་གསར་ལས་ཁང་ལ། འདི་ནི་ཚབས་ཆེན་ནད་ཡམས་མཇུག་བསྡུ་བའི་འགོ་འཛུགས་དངོས་དེ་ཡིན་པར་ཡིད་ཆེས་གནང་གི་ཡོད་པ་གསུངས་པ་དང་། དེ་བཞིན་ཧྥའི་ཛར་བཟོ་གྲྭའི་གཙོ་འཛིན་ཨལ་བར་བུ་ལ་ལགས་ཀྱིས། འདི་ནི་ཀོ་བིད་19་འི་ཁ་གཏད་དུ་འཐབ་འཛིང་བྱེད་པའི་བརྒྱུད་རིམ་ཁྲོད་རྒྱལ་ཁའི་ལོ་རྒྱུས་ཀྱི་ཟིན་ཐོ་ཞིག་རེད་ཅེས་གསུངས་འདུག་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་ཀྱི་བུད་མེད་གསུམ་གྱིས་རང་གི་འཚོ་བའི་ཆེད་དུ་ཌོ་ནཊ་འམ་སྣུམ་ཟས་བག་ལེབ་འདྲ་མིན་བཟོ་ཚོང་གཉེར་བཞིན་ཡོད་འདུག་ཅིང་། འདི་ནི་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ཆེ་བའི་དུས་འདིར་དགུན་ཚོང་སོགས་འཚོ་རྟེན་ལས་ཀར་རྒྱུན་གཏན་ཞིག་གཉེར་ས་མེད་པའི་སྐབས་གསར་གཏོད་ཀྱི་འཚོ་རྟེན་གྱི་ལས་གཞི་ཞིག་ཡིན་པ་རེད། ལས་གཞི་འདིའི་ཆེད་དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་བརྒྱུད་ཨ་མི་རི་ཀའི་དབུས་རོགས་སྐྱོར་སྡེ་ཚན་གྱིས་མ་རྩའི་རོགས་རམ་གནང་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། དངོས་གྲུབ་དབང་མོ་དང་ཨ་ནི་ཟླ་བ་མཚམས་གཅོད་ཁོ་རང་གཉིས་སྐད་ཆ་བྱུང་འདུག་ཨ་འདི་བཙུགས་ན་ག་འདྲས་ཡོང་ས་རེད་ལབ་ནས་སྐད་ཆ་བྱུང་ཤག་ར། སྐད་ཆ་བྱུང་དུས་ཨ་ནི་ལས་ཀ་ད་ལས་ཀ་བྱེད་མཁན་དགོས་རེད་བ། སྐད་ཆ་བྱུང་བ་ཙམ་འགྲིག་གི་མེད་རེད། ལས་ཀ་བྱེད་མཁན་དེ་ཕར་ཚུར་ཨ་ནི་གྲོས་བསྡུར་བྱེད་བྱས་ནས་ཨ་ནི་ང་ཚོ་སྐྱེ་དམན་ལྔ་བདམས་ནས་ཨ་ནི་ང་ཚོ་ད་མཉམ་དུ་བྱེད་ཡ་བྱེད་ཡིན་པ། རྗེས་ལ་ཡང་ཨ་ནི་ཁོ་རང་ཚོ་གཉིས་དེ་ཨ་ནི་ཁོ་ཡང་ཨ་འདྲས་བྱས་ནས། ཁོ་སྒེར་གྱི་དཀའ་ངལ་ཡིན་མ་ཐོན་རོགས་ལ། རྒྱ་གར་ལྷོ་ཕྱོགས་ཧོན་སུར་རབ་རྒྱས་གླིང་ཀའི་གྲོང་སྡེའི་ནང་བཞུགས། བུད་མེད་དངོས་གྲུབ་དབང་མོ་ལགས་དང་ཨོ་ལོ་ཕུར་བུ་ལགས། དེ་བཞིན་ཕུར་བུ་སྒྲོལ་མ་ལགས་བཅས་གསུམ་ནས་ལོ་གཅིག་དང་ཕྱེད་ཀ་ཙམ་གྱི་རིང་ལ། དགུན་ཁ་ཟླ་ཤས་སུ་ཊར་ཚོང་ལས་ཚར་བའི་རྗེས་སུ་གཞིས་ཁོངས་དེའི་ནང་། ཌོ་ནཊ་སམ་སྣུམ་ཟས་བག་ཟན་གྱིས་གཙོས་པའི་བག་ལེབ་འདྲ་མིན་ཁག་གསུམ་དང་། ཁ་ཟས་བཟོ་ཚོང་གི་ལས་དོན་གཉེར་བཞིན་པ་དེ་ཁེ་ཕན་མི་ཉུང་བ་ཞིག་བྱུང་བཞིན་པ་རེད། ཁེ་བཟང་ད་མེད་པ་ད་ཚུར་ཡིན་ནས་ཚོང་རྒྱག་གི་མ་རེད། ཡིན་ནའི་གི་ད་མི་མང་ལ་ཡི་གྱོང་མེད་པ་ཅིག་བྱས། ཨ་ནི་ང་རང་ཚོ་ལ་ནང་ལ་ད་ག་བསྡད་བསྡད་པ་ལ་ཡང་ཅིག་ཁྲ་ལ་ཕྲན་བུ་ཆུ་རིན་གློག་རིན་ཡིན་ན་རེད། ག་རེ་ཡིན་ནའི་ད་ཕན་ཐོགས་འདུག་འདི་ལོ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་དགུན་ཁ་ཚོང་ལ་འགྲོ་ཐུབ་ཀྱི་མེད་དུས་ཁོང་རྣམ་པ་རབ་རྒྱས་གླིང་མཉམ་འབྲེལ་གྱིས། སྡོད་ཁང་བོགས་མར་ལེན་ཏེ་བག་ལེབ་བཟོ་གནང་གི་ཡོད་ཅིང་། དེ་ཡང་ཉིན་ལྟར་སྣུམ་ཟས་བག་ལེབ་འདྲ་མིན་ཁག་གསུམ་བསྡོམས་པས། བག་ལེབ་གྲངས་150་ནས་200་ཡས་མས་བཟོས་ཏེ་ཞོགས་པ་ཆུ་ཚོད་6་དང་ཕྱེད་ཀ་ནས་མི་གཉིས་ཀྱིས་གྲོང་སྡེ་ཁག་ཏུ་སྐོར་སྐྱོད་ཀྱིས་ཚོང་འགྲེམས་གནང་བ་དང་། ཡང་བུད་མེད་གཅིག་གིས་བཟོ་ས་རང་ནས་ཚོང་སྒྱུར་གནང་གི་ཡོད་པ་རེད་འདུག་བར་དུ་ལ་ད་ཉུང་མཐའ་ལ་ད་150་ཙམ་ཞོགས་ཀས་ཁྱུག་ཙམ་ང་ལ་བཟོ་གི་ཡོད་ར། ཨ་ནི་སྔ་ངས་བྱུང་ན་ད་200 300 500་ག་ཚོད་ད་ཡིན་ནའི་ང་བཟོས་བསྡད་ཡོད་རེད། ཨ་ནི་སོས་པ་སོས་པ་སྤྲད་ཀྱི་ཡོད་ར། ཨ་ནི་ཁོ་རང་ཚོ་གིས་ད་ཆུ་ཚོད་6་པ་ལ་དགོས་ཡོད་ལབ་ན་ཞོགས་ཀས་ཆུ་ཚོད་6་པ་ལ་དགོས་ཡོད་ན་ང་ཚོ་མཚན་ཆུ་ཚོད་དང་པོ་ནས་ལངས་དགོས་བྱུང་ན་ལངས་ནས་ར། ཨ་ནི་ཁོ་རང་ལ་ཞོགས་ཀས་སོས་པ་རང་སྤྲད་ཡས་ཀྱི་རྩིས་བྱས། དགོང་དག་དེ་ལ་བཟོས་ནས་ཞོགས་ཀས་ཕུལ་ཡས་དེ་འདྲའི་རྩ་བ་ཉིད་ནས་ད་ལྟ་བྱས་མེད་ཞུ། ཡང་བུད་མེད་བགྲེས་སོང་པད་མ་རྒྱལ་པོ་ལགས་ལྟ་བུའི་བུད་མེད་ཁག་ཅིག་གིས་ཞོགས་ལྟར་བག་ལེབ་བཟོས་ཏེ་མཆོད་གནང་གི་ཡོད་པ་རེད་འདུག་འདི་འགོ་བཙུགས་པ་དེ་ནི་ངས་ཉི་མ་ཙག་ཙག་ཉོ་ག་ཡོང་གི་ཡོད། ནི་ཁོ་རང་ཚོ་བྲིན་པོ་ད་ཡོད་རེད། དེ་བྲིན་ནི་ལ་མི་འདང་ང་ཞིག་རེད་འདུག་བ། དེ་རིང་ད་ཧ་གོ་སོང་བ། ཨོ་དེ་འདྲ་ཟེར་ང་ཉི་མ་ཙག་པ་ཡོང་གི་ཡོད། ནི་བྲོ་ན་ཞིམ་པོ་ཡང་འདུག་ཕར་འགྲོ་རྒྱུག་ཆེན་པོ་རེད་འདུག་བག་ལེབ་ཉོ་མཁན་མང་ཆེ་བ་དེ་དག་ཞོགས་ཟས་དང་ལྷག་པར་དུ་ཚོགས་སོགས་ཀྱི་ཆེད་དུ་བེད་སྤྱོད་གནང་གི་ཡོད་པ་རེད་འདུག་ལ། ཁོང་རྣམ་པའི་བག་ལེབ་བཟོ་ཚོང་གི་ཁེ་འབབ་ལས་10%་ས་གནས་ཀྱི་སློབ་གྲྭའི་ཤེས་ཡོན་ཆེད་དུ་དངུལ་ཟུར་འཇོག་གནང་སྟེ་ལོ་རྗེས་མ་ཕུལ་རྒྱུའི་འཆར་གཞི་ཡོད་པ་རེད་འདུག་ང་ཚོ་ངོས་ནས་ད་སྤྱི་ཚོགས་ལ་ཕན་པ་ལས་ཀ་དེ་ད་སློབ་གྲྭ་ལ་ད་ཤེས་ཡོན་ཆེད་དུ་ཨ་ནི་ང་ཚོ་10%་ཅིག་བཞག་གི་ཡིན་གསུངས་ཡོད་རེད་ལ། འདི་10%་དེ་ང་ཚོ་འདི་ད་སྒོ་ཕྱེ་ནས་སྤྱི་ཟླ་5་པ་ཏ་རིག་18་ལ་ལོ་གཉིས་ཚང་གི་ཡོད་ར། ཨ་ནི་ང་ཚོ་10%་དེ་ད་ལྟ་བསགས་བཞག་ཡོད། བསགས་ནས་ཨ་ནི་ད་ལྟ་མཉམ་འབྲེལ་ལ་བཅོལ་བཞག་བཞག་ཡོད། ཨ་ནི་རྗེས་མ་ད་སྤྲད་དགོས་བསམ་བསྡད་འདུག་དེ་མིན་བག་ལེབ་འདྲ་མིན་དེ་དག་ས་གནས་བོད་མི་ཙམ་དུ་མ་ཟད། ད་དུང་གཞིས་ཆགས་དེ་དང་ཉེ་འགྲམ་སྦེལ་ཀོབ་པའི་བོད་མི་མི་ཉུང་བ་ཞིག་གིས་མངགས་ཉོ་གནང་བཞིན་པ་རེད་འདུག་ལས་གཞི་དེ་ནི་ཨ་རིའི་USAID་རོགས་ཚོགས་ནས་ཧིན་སྒོར་500,000་རོགས་རམ་གནང་ཡོད་པ་དང་། ཚོང་དོན་གྱི་ལས་གཞི་དེ་ས་གནས་བོད་མི་སྤྱི་སྒེར་ཚང་མས་རྒྱབ་སྐྱོར་ཡག་པོ་ཐོབ་བཞིན་ཡོད་པ་མ་ཟད། མ་འོངས་པར་བག་ལེབ་བཟོ་ཚོང་དེ་འགྲོ་རྒྱུག་ཆེན་པོ་བྱུང་ཚེ། ལས་གཞི་དེ་རྒྱ་སྐྱེད་ཀྱིས་བོད་མི་རང་ལ་ལས་ཀའི་གོ་སྐབས་བསྐྲུན་རྒྱུའི་འཆར་གཞི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་དང་སྒྲུང་ཞེས་པའི་གློག་བརྙན་བཟོ་སྐྲུན་ཁང་གཉིས་ཀྱི་ཟུང་འབྲེལ་གྱིས་བོད་དོན་དང་འབྲེལ་བའི་གློག་བརྙན་མང་དག་ཞིག་དྲ་ལམ་བརྒྱུད་གཟིགས་འབུལ་ཞུ་རྒྱུ་ཡིན་འདུག་ཅིང་། འདི་ནི་གཙོ་བོ་བོད་མིས་བཟོས་པའི་གློག་བརྙན་ཁག་བོད་མིའི་སྤྱི་ཚོགས་ཁྲོད་རྒྱ་ཁྱབ་ཡོང་ཐབས་སུ་དམིགས་པ་ཞིག་ཡིན་པ་རེད། རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལར་ཆགས་པའི་སྒྲུང་ཞེས་པའི་གློག་བརྙན་བཟོ་སྐྲུན་ཁང་དང་རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་གཉིས་ཟུང་འབྲེལ་གྱིས་བོད་ཀྱི་གློག་བརྙན་ནམ་Tibet Films་ཞེས་པའི་དྲ་ལམ་ཐོག་བོད་དང་བོད་མི་དང་འབྲེལ་བའི་གློག་བརྙན་མི་འདྲ་བ་30་ལྷག་སྤྱི་ཟླ་12་ཚེས་3་ནས་ཚེས་13་བར་གཟིགས་འབུལ་ཞུ་རྒྱུ་ཡིན་འདུག་པ། དེའི་ནང་གློག་བརྙན་གཙོ་བོ་ཁག་སྟེ་མཁྱེན་བརྩེ་ནོར་བུ་ལགས་ཀྱིས་བཟོ་སྐྲུན་གནང་བའི་The Cup་འམ་གཟེངས་རྟགས་ཞེས་པའི་གློག་བརྙན་དང་། སྐལ་བཟང་ཚེ་བརྟན་ལགས་ཀྱིས་བཟོ་སྐྲུན་གནང་བའི་Tumbling Mountain་གོར་ཁའམ་གཡོ་འདར་ཅན་གྱི་རི་བོ་དང་། དེ་བཞིན་རི་ཏུ་ས་རིན་དང་བསྟན་འཛིན་བསོད་ནམས་ལགས་རྣམ་གཉིས་ཀྱིས་བཟོ་སྐྲུན་གནང་བའི་The Sweet Requiem and Dreaming Lhasa་འམ་ཤི་བོའི་འདས་མཆོད་དང་ལྷ་ས་རྨི་ལམ་དུ་རྨིས་པ་ཞེས་པའི་གློག་བརྙན་སོགས་དྲ་ལམ་བརྒྱུད་སྤྱན་འབུལ་ཞུ་རྒྱུ་ཡིན་འདུག་པ་དང་། ལྷག་པར་དུ་གློག་བརྙན་དེ་དག་བོད་ནང་ཡོད་པའི་སྤུན་ཟླ་རྣམས་ཀྱིས་གཟིགས་ཐུབ་རྒྱུ་ཡི་རེ་བ་ཡོད་པ་འགྲེལ་བརྗོད་གནང་སོང་། དེ་གའི་བོད་ནང་གློག་བརྙན་དེ་གའི་ཅིག་ཨ་ལས་བལྟས་ཐུབ་མིན་དེ་ཡིན་དེ་ཡིན། ད་དེ་ང་ཚོ་གི་ད་གཉིད་ལམ་རུ་ཞིག་རེད་པ། ཡིན་ནའི་ཧ་ད་དྲ་རྒྱའི་ནང་སྟོན་པ་ཡིན་ན་ད་ཕ་གིའི་ང་ཚོ་བོད་ནང་ཡོད་རྒྱུ་བོད་མི་དེ་གའི་ལ་ད་དྲ་རྒྱ་དེ་གའི་སྔོག་ཡས་ཀྱི་ཡོད་ན་མེད་ན་ད་ཕལ་ཆེར་ངའི་བསམ་པར་ཡོད་བསམ་གྱི་མི་འདུག་རེད་པ། ད་ཡིན་པ་ཡིན་ནའི་ཡ་དྲ་རྒྱའི་ནང་བླུགས་དུས་ཙམ་པ་ཨ་ལས་ལམ་ཁ་གསར་པ་ཅིག་རྙེད་སོང་ན་དེ་གའི་ཚང་མ་ཆ་ཚང་ཅིག་ལྟ་ཡས་ཡོད་རེད་པ། རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐོག་མར་འགོ་འཛུགས་གནང་མཁན་སྐུ་ཞབས་བསྟན་འཛིན་བསོད་ནམས་ལགས་ཀྱིས་ཉེ་བའི་ཆར་བོད་མིའི་ཁྲོད་རང་ངོས་ནས་གློག་བརྙན་བཟོ་སྐྲུན་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། ལྷག་པར་དུ་རྒྱལ་སྤྱིའི་སྡིངས་ཆའི་ཐོག་ངོས་འཛིན་ཡང་ཐོབ་ཡོད། འོན་ཀྱང་ཕྱོགས་གཞན་ཞིག་ནས་བོད་པས་བཟོ་སྐྲུན་བྱས་པའི་གློག་བརྙན་དེ་དག་རེ་བ་ལྟར་རྒྱ་ཆེའི་མི་མང་ཁྲོད་དེ་ཙམ་གྱིས་ཁྱབ་སྤེལ་འགྲོ་ཐུབ་ཀྱི་མེད་པར་བརྟེན། གོང་ཞུས་མཉམ་རུབ་ཀྱི་ལས་གཞི་དེ་འགོ་འཛུགས་ཞུས་པ་ཞིག་ཡིན་པ་བརྗོད་ཡོད་པ་རེད། ཡང་རྡ་རམ་ས་ལར་རྟེན་གཞི་བྱས་པའི་སྒྲུང་ཞེས་པའི་གློག་བརྙན་བཟོ་སྐྲུན་ཁང་དེ་ནི་གློག་བརྙན་བཟོ་སྐྲུན་གནང་མཁན་བོད་མི་གསུམ་མཉམ་རུབ་ཀྱི་ཐོག་ནས་གསར་འཛུགས་གནང་བ་ཞིག་ཡིན་འདུག་དམིགས་ཡུལ་གཙོ་བོ་དེ་གློག་བརྙན་ཡར་རྒྱས་བཏང་ཡ་ཅིག་རེད་པ། ད་ང་ཚོ་སྤྱི་ཚོགས་ནང་ལ་བུ་གསར་པ་སླེབས་ནའི་རེད། ང་ཚོ་ཡོད་པ་ཡིན་ནའི་རེད། ང་ཚོ་གང་ལ་ཡིན་པའི་རེད། ཚང་མ་མཉམ་དུ་རུབ་རུབ་བྱས་བྱས་ཨ་ནི་བོད་པའི་གློག་བརྙན་འདི་ཙམ་ད་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡར་སླེབས་ཐུབ་ཡ་ལ་ཤུགས་རྒྱག་ཡ་དང་། ཨ་ནི་འདི་མཉམ་དུ་ད་བོད་པའི་སྒྱུ་རྩལ་ད་གཞས་ཐོག་ནས་ཡོད་རེད། སྙན་ངག་ཐོག་ནས་ཡོད་རེད། རི་མོའི་ཐོག་ནས་ཡོད་རེད། འདི་གའི་ཚང་མ་ལ་ད་ང་ཚོ་སྒྲུང་གི་བརྒྱུད་བྱས་ད་རྒྱབ་སྐྱོར་བྱས་ད་འདི་གའི་རྒྱལ་སྤྱིའི་སྡིངས་ཆའི་སྒང་སླེབས་ཡ་གི་ད་དམིགས་ཡུལ་གཙོ་བོ་དེ་རེད་ད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2017་ཟླ་བ་11་གི་ཚེས་21་ཉིན་ཨོ་རི་ས་མངའ་སྡེའི་ཀ་ལིང་ག་འཕྲུལ་རིག་བསྟི་གནས་ཁང་དུ་བོད་མི་རྣམས་ལ་བོད་མིའི་གཞིས་ཆགས་ཟུར་དུ་བཙུགས་དགོས་དོན་ནི་བོད་པའི་གོམས་གཤིས་བཟང་པོ་མི་ཉམས་རྒྱུན་འཛིན་ཐུབ་པའི་ཆེད་དུ་དམིགས་པ་ཞིག་ཡིན་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ང་ཚོ་འདི་བཙན་བྱོལ་བ་ཆགས་ནས་ང་ཚོ་གཞིས་ཆགས་བཙུགས་པ་དང་ཆབས་ཅིག་ང་ཚོ་བོད་པའི་སྐད་ཡིག་སློབ་སྦྱོང་བྱེད་ཡ་ཡོད་བསྡད་པ། ཨ་ནི་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་ཡ་ཡོད་བསྡད་པའི་སློབ་གྲྭ་ཁག་བཙུགས་པ་རེད། དེ་ནེ་རུ་རང་གིས་ང་བཀའ་སློབ་གནང་མྱོང་། དེ་དུས་ང་ཚོ་འཛམ་གླིང་རྒྱལ་ཚོགས་ལ་ཞུགས་ཀྱི་ཡོད་རེད། ནེ་རུས་རྒྱལ་ཚོགས་ལ་ཞུགས་ནས་ཞག་ཕན་གྱི་མ་རེད། ངས་དེའི་རྒྱུ་མཚན་ལ་ཡ་རྒྱལ་ཚོགས་ནས་ད་ལྟ་ནམ་སང་ཅིག་ཁ་ཡོད་ལག་ཡོད་ཀྱི་འབྲས་བུ་ད་ཐོན་གྱི་རེད་བསམ་པའི་རེ་བ་གང་ཡང་མེད། ཡིན་ནའི་བོད་དོན་མ་བརླག་པ་ཅིག་གི་དོན་དག་ལ་ཡ་ཨ་ནི་རྒྱལ་ཚོགས་ལ་ཞུས་ནས་བོད་པའི་གནད་དོན་འདི་འཛམ་གླིང་རྒྱལ་ཚོགས་ནང་ཞིག་སླེབས་པ་ཡིན་ན་ཁོ་མ་བརླག་པ་ཅིག་ལ་ཕན་གྱི་རེད་ཟེར་ནས་ངས་འདི་ཞུ་མྱོང་། ནེ་རུ་ལ་ཡ། ཨ་ནི་གཞུག་གུ་ང་ཚོ་སློབ་གྲྭའི་སྐོར་ལ་ཡ་འདུག་གོ་བསྡུར་ཞུས། རེ་འདུན་ཞུས་བྱས་པའི་ཁ་ཐུག་ལ་ནེ་རུས་འདི་གསུངས་པ་རེད། བོད་དོན་མ་བརླག་པ་བྱས་ནས་མུ་མཐུད་ནས་གནས་ཡག་གི་རྐྱེན་རྩ་གཙོ་བོ་དེ་བོད་རིགས་ན་གཞོན་དེ་དེང་དུས་ཀྱི་ཤེས་ཡོན་ཡག་པོ་ཞིག་སློབ་དགོས་རེད། ནེ་རུས་འདི་གསུངས་མྱོང་ང་། འདི་བདེན་པ་རེད་ད། ང་ཚོ་དེ་བཙན་བྱོལ་བ་ཆགས་ནས་ཅིག་སློབ་གྲྭ་དེ་བཙུགས། ཅིག་བོད་པའི་སྐད་ཡིག་སློབ་སྦྱོང་བྱེད་ཡ་ཡོད་བསྡད་པའི་ད་སློབ་གྲྭ་ཟུར་དུ་བཙུགས་བྱས་འདུག་ཟེར་ནས་ད་ང་ཚོས་ཤུགས་ལ་བརྒྱབ་པ་རེད། ད་ང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་མི་རབས་གཞོན་པ་དེ་ཕལ་ཆེར་ཡིག་རྨོངས་ཡོད་པ་ཧ་ལམ་ཡོད་མ་རེད། རེད་བ། ས་ང་ཚོ་འདུག་ས་དེ་གྲུབ་འབྲས་ཆེན་པོ་ཅིག་ཡིན། ཨ་ནི་གཞིས་ཆགས་ལོགས་སུ་ཚུགས་ཡ་དེ་ཅིག་བོད་པའི་གོམས་གཤིས་དང་ཅིག་བདེ་སྐྱིད་དེ་ཟིན་ཐུབ་ཡ་ཅིག་དོན་དག་ལ་ཡ་ང་ཚོ་གཞིས་ཆགས་བོད་པའི་གཞིས་ཆགས་ཟུར་དུ་འདུག་བཙུགས་བྱས། དེའི་ནེ་རུས་ཐུགས་ཁུར་ཞེ་པོ་བཞེས་སོང་། ནེ་རུས་ནི་མངའ་སྡེ་ཁག་ལ་ཡ་ས་ཆ་དེ་འདྲའི་བོད་པ་གཞིས་ཆགས་ཀྱི་དོན་དག་ལ་ཡ་ནི་ས་ཆ་རོགས་བྱེད་རོགས་བྱེད། སྐབས་དེ་ནི་ཇ་ལིང་ག་པ་ཀར་ནཱ་ཊ་ཀ་མ་གི་དེ་རེད། ཅིཕ་མི་ནི་སི་ཊར་རེད། ཨོ་ཁོང་གིས་ནམ་སང་ད་ག་ཡ་ཨ་ནི་ཀར་ནཱ་ཊ་ཀ་མངའ་སྡེ་ནང་ལོགས་ནས་ཨ་ནི་ས་ཆ་ཕུལ་གྱི་ཡིན། ཨོ་ད་འདུག་སེ་བྱས་ནས་ཨ་ནི་ང་ཚོ་ཨོ་རི་ས་དེ་དང་ཨ་ནི་བན་དྷ་ར་གཞིས་ཆགས་དང་ཨ་ནི་མ་དྷྱ་པྲ་དེཤ་གཞིས་ཆགས་དང་དེ་ཡི་དེ་འདུག་སེ་བྱས་ནས་ད་ཚུགས་པ་རེད། ས་དེའི་དེ་གཙོ་བོའི་དམིགས་ཡུལ་རུ་ཁོ་བོད་པའི་ཅིག་གཞིས་ཆགས་ཅིག་བྱུང་པ་ཡིན་ན་ཁོ་རང་བཞིན་གྱི་བོད་པའི་གོམས་གཤིས་དེ་གནས་ཐུབ་ཡ་ཅིག་དང་། ཨ་ནི་ཚོགས་དགོས་རུ་ཁོའི་གཞིས་ཆགས་ས་ཞིང་དེ་ཚོའི་གྲས་དེ་ད་མ་གཞི་ད་གིན་ལས་བསྡོམས་ནང་ལ་ཡང་དེ་བཀོད་པ་ནང་བཞིན་ད་ཏོག་ཙམ་ཁོ་དཀའ་ངལ་འདུག་ག་ད། ད་དེང་དུས་ཀྱི་ཅིག་ཤེས་ཡོན་ཏོག་ཙམ་ཡོད་དེ་ངེད་ཚོས་ད་ལས་ཀ་གཞན་དག་བཙལ་ནས་ཕྱིན་མ་གཏོགས་གཞིས་ཆགས་ནང་ལ་བསྡད་ཡ་དེ་ཏོག་ཙམ་དཀའ་ངལ་འཕྲད་བསྡད་ཡ་ཅིག་གི། ད་ཧ་ལམ་ཧ་ལམ་གཞིས་ཆགས་ནང་ལོགས་ལ་རྒན་བྱིས་དེ་དེ་ལྷག་བསྡད་མཁན་བཟོ་འདྲ་དང་ཕ་མ་རྒན་འཁོགས་ཚོ་དང་ཨ་ནི་སྤུ་གུ་ཆུང་ཆུང་ལྷག་བསྡད་པ་བཟོ་ཅིག་མ་གཏོགས་ཅིག་གཞོན་པ་དེ་ཚོ་གྲས་མང་ཆེ་ད་ལས་ཀ་གཞན་དག་ལ་ཕྱིན། ཨ་ནི་བར་སྐབས་དུ་ཨ་མི་རི་ཀ་འགྲོ་ཡ་དང་ཅིག་ཡུ་རོབ་དུ་བ་འགྲོ་ཡ་མང་པོ་ཅིག་ད་ཡོང་བསྡད་ཀྱི་འདུག་ག་ད་ཡིན་ནའི་བའི་ཕྱི་རྒྱལ་ལ་ཕྱིན་པ་དེ་ཡིན་དེ་མི་རྒོད་ཅིག་གིས་བོད་པའི་ལ་རྒྱ་དེ་འཁྱེར་བྱས་ཡག་ཐག་ཆོད་འདུག་ཁོ་མི་རྒོད་ཅིག་ཡོད་རེད་ད། བྱས་ཙང་ལྟ་བ་ང་ཚོ་གཞིས་ཆགས་དེ་རེད། སྔ་མོ་ནས་ངས་དེ་ང་ཚོ་གཞིས་ཆགས་དེ་སོ་ནམ་གྱི་ད་གཞིས་ཆགས་རེད་ཅེས་རེད། གཙོ་བོ་སོ་ནམ་གྱི་གཞིས་ཆགས་རེད། དེ་ཡི་དེ་འཕྲུལ་ལས་ཅན་གྱི་ཞིང་ལས་བཟོ་ཡག་དེ་གཅིག་ཨ་ནི་ང་ཚོའི་གཞིས་ཆགས་ས་ཁུལ་ནང་ལོགས་ལ་ཅིག་བཟོ་གྲྭ་དེ་འདྲ་བཙུགས་ནས། ཅིག་རྒྱ་གར་ཡུལ་པ་ཚོ་ལ་ཕར་ཕན་ཐོགས་བྱེད་ཐུབ་ཡ་ར་བོ། ཅིག་དེ་འདྲའི་གི་ད་ག་ད་ང་ཚོའི་གཞིས་ཆགས་དེ་ཨ་ནི་བཟོ་ལས་དང་ཞིང་ལས་གཉིས་ཀ་ཡོད་བསྡད་པ་ར་བོ། ཨ་ནི་ཕྱུགས་ལས་དང་དེ་འདྲའི་གི་ཅིག་ང་ཚོ་ཏོག་ཙམ་ཡར་རྒྱས་བཏང་ཐུབ་ཡ་ཅིག་སོ་སོ་ས་ཆ་ཞིག་ཡོད་རེད། ས་ཆ་དེའི་སྒང་ལ་ད་ང་ཚོ་ཐོན་སྐྱེད་ཅིག་གནས་སྐབས་མང་པོའི་ཐོག་ནས་ཅིག་ཐོན་སྐྱེད་བྱེད་ཐུབ་ཡ་དེ་འདྲ་ང་ཚོ་བསམ་བློ་བཏང་དགོས་ཀྱི་ཟེར་ནས་སྔན་མ་ནས་ང་དེ་བཤད་བསྡད་ཀྱི་ཡོད། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཚར། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་དེ་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་དེ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།